དཔེ་ཀློག་དགའ་ཞིང་འཚོ་བ་ལ་དུང་བའི་རྒྱ་ཆེའི་གསན་མཁན་གྲོགས་པོ་རྣམ་པ་ལྷན་རྒྱས། མ་མཇལ་ཡུན་རིང་། གུས་པ་ནི་ཐེངས་འདིའི་ལེ་ཚན་སྙན་སྒྲོན་པ་བསྟན་འཛིན་ཚུལ་ཁྲིམས་ཡིན། ཐེངས་འདིའི་ལེ་ཚན་ནང་གུས་པས་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་རྒན་ཟླ་བ་ཚེ་རིང་ལགས་ཀྱི་ལྗགས་རྩོམ། དཔེ་ཀློག་གི་དགེ་མཚན་གླེང་བ་ཞེས་པ་དེ་ལྗགས་ཀློག་ཞུ་ཆོག་པ་བྱེད། དཔེ་ཀློག་གི་དགེ་མཚན་གླེང་བ། དཔེ་ཀློག་ནི་འཁོར་འདས་ཤེས་རབ་ཀྱི་མེ་སྟག་སྒྲོན་པའི་ཐོག་མའི་མེ་ཆ་དེ་ཡིན་ལ། སེམས་ཀྱི་རྙོག་མ་གཏིང་རུམ་ནས་སེལ་བའི་ནོར་བུ་ཀེ་ཏ་ཀ་དེ་ཡང་ཡིན། དཔེ་ཀློག་ནི་ལུས་སེམས་ཟུག་རྔུ་དང་རིམས་ནད་འཇོམས་པའི་སྨན་མཆོག་བདུད་རྩི་དེ་ཡིན་ལ། སྣོད་བཅུད་འཇིག་རྟེན་གསར་པ་ཞིག་གཞལ་བའི་རྒྱང་མཐོང་རིག་པའི་མེ་ལོང་ཡང་ཡིན། དཔེ་ཀློག་གིས་ངག་གི་སྨྲ་བརྗོད་བཟང་། བསམ་པའི་འཆར་སྒོ་ཕྱུག་ལུས་ཀྱི་སྤྱོད་ལམ་དུལ། དཔེ་ཀློག་ནི་ཉིན་རེའི་རྒྱུན་སྤྱོད་ཀྱི་འཚོ་བ་ཞིག་ལ་བསམ་དགོས་པ་ལས། དུས་ཚོད་བཅད་རྒྱའི་ལས་དོན་ཞིག་ལ་ནམ་ཡང་འཛིན་མི་རུང་། སུ་ཞིག་དཔེ་ཀློག་གི་འཇིག་རྟེན་ནས་རང་གི་ངང་གིས་འཚོ་ཐུབ་ཚེ། དེའི་རྣམ་དཔྱོད་ནི་ནམ་ཡང་མཐའ་མེད་དུ་རྫོགས། དཔེ་ཀློག་ནི་རང་གསལ་གྱི་མེ་ལོང་དང་གཞན་སྟོང་གི་ཆེ་ཤེལ་ཡིན། མི་ཚེའི་ལམ་སྟོན་གྱི་སྒྲོན་མེ་དང་ཕྱི་མར་བཅོལ་བའི་འཛད་མེད་ཀྱི་ནོར་བུ་དེ་ཡིན། དཔེ་ཀློག་གི་ཞིང་ཁམས་ནི་རང་རྒྱལ་གཞན་ཕམ་མེད་པའི་ཞི་བའི་དག་ཞིང་དེ་ཡིན་ལ། ཆགས་སྡང་དང་རྙོག་འཛིང་མེད་པའི་ཆོས་ཀྱི་བསྟི་གནས་རྣལ་མ་དེ་ཡང་ཡིན། དཔེ་ཀློག་གོམས་པའི་མི་བུ་ཞིག་ལ་མཚོན་ན། ཤེས་བྱ་ཡོད་ཚད་ལག་མཐིལ་ན་མཆིས་ཤིང་། ཅི་འདོད་ལེགས་ཚོགས་ཀྱི་འབྲས་བུའམ་བདེ་བླག་ཏུ་འབྱུང་། དཔེ་ཀློག་མ་བྱས་ཚེ། ཡིག་རྒྱུགས་ཀྱི་སྐར་གྲངས་མི་ལེན། འཚོ་བའི་ལྟོ་མི་འགྲང་། མི་ཚེའི་སྙན་གྲགས་མི་རྒྱས་སྙམ་པའི་དཔེ་ཀློག་པ་དག་ནི། དཔེ་ཆ་དཔེ་ཀློག་དང་སློབ་གཉེར་ཟེར་དུས་ཆུ་བརྒལ་བའི་གྲུ་ཆེན་བཞིན་དུ་ནམ་ཞིག་ཕངས་མེད་དུ་འདོར་ངེས། དེས་ན་དཔེ་ཆ་ནི་ལུས་དང་གྲིབ་མ་ལྟ་བུའི་འབྲལ་མེད་ཀྱི་གྲོགས་པོ་ཞིག་དང་། དཔེ་ཀློག་ནི་ནམ་ཡང་ཚིམ་པ་མེད་པའི་ཉིན་རེའི་འཚོ་བའི་ལོངས་སྤྱོད་ཅིག་ལ་འགྱུར་དགོས། ནམ་ཞིག་ཁྱེད་ཀྱི་སྣང་ངོར་དཔེ་ཆ་ནི་སུས་ཀྱང་འགྲན་དུ་མེད་པའི་ཡིད་དུ་འོང་གི་དངོས་པོ་ཞིག་དང་། དཔེ་ཀློག་ནི་ནམ་ཡང་ངོམས་པ་མེད་པའི་སེམས་ཀྱི་ལོངས་སྤྱོད་ཅིག་ཏུ་གྱུར་ཚེ། ད་གཟོད་ཁྱོད་ནི་དཔེ་ཆ་བ་རྣལ་མ་ཞིག་ཏུ་གྱུར་པའི་རྟགས་མཚན་ཡིན་ལ། དུས་དེ་ནས་ཁྱོད་ཀྱི་ཤེས་རབ་དང་ནུས་སྟོབས་ཀྱང་ནམ་ཡང་ཆེས་བླ་མེད་དུ་འཕེལ་ངེས། མཚན་ཐོས་པ་ཙམ་གྱིས་སྙིང་ལ་སིམ་པ་སྟེར་བའི་སྔོན་གྱི་སྐྱེས་ཆེན་དག་ཀྱང་། འཆད་པའི་རྨད་བྱུང་གི་ངག་རྩལ་ཡང་དཔེ་ཀློག་གིས་སྤྲོས། རྩོད་པའི་ཡ་མཚན་གྱི་རིག་འཕྲུལ་ཡང་དཔེ་ཀློག་གིས་རྫོགས། རྩོམ་པའི་ངོ་མཚར་བའི་ལེགས་བཤད་ཡང་དཔེ་ཀློག་གིས་བཞག་སྲིད་ན་ངེས་དོན་གྱི་སྙན་གྲགས་ཀྱང་དཔེ་ཀློག་གིས་རྒྱས། སྒྲུབ་པའི་ཉམས་རྟོགས་ཀྱི་རྒྱལ་མཚན་ཡང་དཔེ་ཀློག་གིས་བསྒྲེངས། མདོར་ན། དཔེ་ཀློག་གི་འཇིག་རྟེན་ནས་ཚེ་འདིར་བདེ། ཕྱི་མར་སྐྱིད། འཕྲལ་དུ་བཟང་། ཕུགས་སུ་དགེ། དེས་ན་ངེད་ཅག་ངག་ཏུ་འདོན་རྒྱུ། ལག་ཏུ་བླང་རྒྱུ། ཡིད་ལ་སྒོམ་རྒྱུ་དཔེ་ཆ་ལས་མེད་པ་བྱས་ཏེ། སྲོག་གི་རྒྱུད་སྐུད་ཕྲ་མོ་འདི་མ་ཆད་བར་དུ། དཔེ་ཀློག་གི་འཇིག་རྟེན་ཞིག་ནས་ཁུ་སིམ་མེར་འཚོ་བར་བྱའོ།